ཨ་ནི་ཚང་མ་ལོ་ལ་ད་རིང་རྒྱལ་བའི་སྐུ་ཡི་ལྷག་དཀར་བཟང་། ཨ་ནི་ད་ད་རིང་ང་ཚོ་ཚང་མ་རྒྱལ་བའི་ལྷག་དཀར་ཡིན་འདུག་ཨ་ནི་ད་གོང་ས་མཆོག་ད་རིང་ཨ་ནི་ལྡི་ལི་ལ་ཕར་ཆིབས་བསྒྱུར་མཛད་པ་འདི་ད་ལྟ་རྒྱལ་ས་ལྡི་ལིར་ད་ཚང་མ་མཁྱེན་གསལ་རེད། རྒྱལ་ས་ལྡི་ལི་དུ་རྒྱལ་སྤྱིའི་ནང་པའི་ཆོས་ཚོགས་ཀྱི་ཨ་ནི་གདན་ཞུས་ཀྱིས་གོང་ས་མཆོག་ད་ཕྱི་ཚེས་21་ཉིན་མོ་དེ་ལ་ཨ་ནི་ཕ་གི་ལ་བཀའ་སློབ་གསུང་བཤད་གནང་གཏན་འཁེལ་བ་རེད། ཨ་ནི་འདི་རྒྱལ་སྤྱིའི་ནང་པའི་ཆོས་ཚོགས་ལ་ནི་ད་གལ་ཆེན་པོ་ཞེ་པོ་ཅིག་ཨིང་ལིཤ་ཐོག་ནས་Global Buddhist Summit ཨ་ནི་འདི་གི་ཚོགས་འདུ་ཆོས་ཚོགས་ཀྱི་ནང་པའི་གི་ཆོས་ཚོགས་ཆེན་པོ་གི་ཨ་ནི་རྒྱལ་སྤྱིའི་གི་ནང་པའི་ཆོས་ཚོགས་ཀྱི་ཚོགས་འདུ་ལ་ཨ་ནི་གོང་ས་མཆོག་དུས་མ་བཀའ་སློབ་གསུང་བཤད་གནང་ཡ་རེད། དེ་ཚེས་21་ཉིན་མོ་རེད་འདུག་ཨ་ནི་ད་ལྟ་ཚེས་20་ཉིན་མོ་ཨ་ནི་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་བཀའ་སློབ་བྱས། ཨ་ནི་21་ཉིན་མོ་གོང་ས་མཆོག་གིས་བཀའ་སློབ་དུས་ཐུགས་གཏན་འཁེལ་གནང་འདུག་ཨ་ནི་ད་ང་ཚོའི་གི་རྒྱལ་བའི་སྐུ་ཡི་ལྷག་དཀར་དེ་ཨ་ནི་རྒྱལ་བའི་གི་གོང་ས་མཆོག་གི་སྐུ་ཡི་བླ་གཟའ་ཡིན་དུས་ཨ་ནི་གོང་ས་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་དགོས་པའི་གི་ང་ཚོའི་གི་ཞལ་འདོན་སྐྱོར་གནང་དགོས་ཡ་འདི་གཙོ་བོ་འདི་རེད། ཨ་ནི་དེ་ནས་ད་འདིའི་ཁར་ལ་ད་རིང་ང་ཚོའི་གི་བོད་མི་ཡོངས་རྫོགས་ནས་ད་ད་རིང་ནས་བཟུང་ནས་ད་རིང་སང་ཉིན་གནངས་ཉིན་བར་དུ་ལ་ཨ་ནི་ད་ལྟ་གནས་ཆུང་ཆོས་རྒྱལ་ཆེན་པོའི་གི་བཀའ་ལུང་གཞི་བཟུང་ང་ཚོའི་གི་ད་ལྟ་ཞལ་འདོན་ཡང་གཞན་པ་གསུམ་སྐྱོར་གནང་ཡས་འདུག་རྒྱལ་བའི་ཞབས་རིམ་ཁག་ལ་ད་ལྟ་གདུགས་དཀར་དང་ཤེས་རབ་སྙིང་པོ་ཨ་ནི་སེང་གེ་གདོང་མ་འདི་ཚོ་གསུམ་གང་མང་མང་འདོན་གནང་དགོས་ཡས་འདི་གལ་ཆེན་པོ་རེད་ཤག་ད་ད་ལྟ་གོང་ས་མཆོག་ལ་བརྙན་ཐུང་ཐུང་ཐུང་ད་ལྟ་རྒྱ་ནག་དམར་གཞུང་གི་ལག་འབྲེལ་ཡོད་པའི་གི་ཐོག་ནས་བརྙན་ཐུང་ཐུང་ཐུང་འདི་འཛམ་བུ་གླིང་ལ་བཀྲམ་དགོས་ཡས་ཀྱི་དགོས་པ་རྒྱུ་མཚན་དམིགས་ཡུལ་གཞན་པ་གཙོ་བོ་གཅིག་དེ་འདི་རེད་ལབ་ནས་ད་འདི་འདྲས་འདི་བྱེད་ཀྱི་འདུག་ད་ལྟ་རྒྱལ་སྤྱིའི་གི་ནང་པའི་གི་ཆོས་ཚོགས་འདི་ལ་ཨ་ནི་གོང་ས་མཆོག་མར་ཕེབས་མ་ཐུབ་ཡས་ཀྱི་བར་ཆད་བཟོ་ཡས་ཆེད་དུ་ཨ་ནི་གོང་ས་མཆོག་ལ་གཞི་མེད་སྐྱོན་འཛུགས་བསྙོན་འཛུགས་བྱེད་ཡས་ཀྱི་གྲ་སྒྲིག་འདི་ཁོང་ཚོས་ཀྱི་དང་པོ་ནས་བྱས་འདུག་འདི་བྱས་ནས་དོན་དག་གཙོ་བོ་གཅིག་ཡང་འདི་རེད་ཀྱི་ངོས་འཛིན་བྱེད་ཀྱི་འདུག་སོང་ཙང་ད་ང་ཚོ་ཚང་མས་ཀྱི་གོང་ས་མཆོག་ལ་གེགས་མེད་བར་ཆད་སྐུ་ཡི་གསང་གསུམ་ལ་བར་ཆད་མེད་པ་གེགས་མེད་ལྷུན་གྲུབ་ཀྱི་ནི་བྱ་བ་ལམ་ལྷོང་ཡོང་བའི་གི་ཆེད་དུ་ཨ་ནི་རྒྱལ་བའི་ཞབས་རིམ་དང་གདུགས་དཀར་ཨ་ནི་ཤེས་རབ་སྙིང་པོ་ཨ་ནི་སེང་གེ་གདོང་མ་གང་མང་འདོན་དགོས་འདུག་ཨ་ནི་དེ་ཚོ་ད་གདུགས་དཀར་དང་ཤེས་རབ་སྙིང་པོ་དེ་འདྲའི་མདོར་བསྡུས་དང་དེ་འདྲའི་འདུག་ཨ་ནི་དེ་ཡི་དྲ་ཐོག་སྒང་ལ་བཞག་གི་ཡིན། ཨ་ནི་ཞུ་ནས་ཚང་མས་ཀྱི་འདི་གང་མང་འདོན་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེ་ནས་ད་ང་ཚོའི་གི་ཧྥ་རན་སི་ནང་ལ་ང་ཚོའི་གི་ལས་འགུལ་དེ་ཁ་སང་རེས་གཟའ་ལྷག་པ་ཉིན་མོ་ཆོག་མཆན་རག་ཡོད་མ་རེད། ཡིན་ནའི་མང་ཚོགས་མང་པོ་ཅིག་གིས་ཕྱི་ལོགས་ནས་མཁྱེན་གྱི་ཡོད་མ་རེད། ང་ཚོའི་ཧྥ་རན་སི་ནང་ལ་དེ་རྒྱལ་ཁབ་ཁོ་རང་ལ་ཡང་ངོ་རྒོལ་གྱི་དཔེ་མང་པོ་ངོ་རྒོལ་ལས་རིམ་འགྲོ་བསྡད་ཀྱི་ཡོད་རེད། དེ་ང་ཚོའི་རྒྱལ་ཁབ་ནང་ལོགས་ལ་རྙོག་དྲ་དཔེ་མང་པོ་ཡོད་རེད། དཀའ་ངལ་དཔེ་མང་པོ་ཡོད་རེད། དེང་སང་འདི་སྒང་ལ་ད་ལྟ་རྒན་ཡོལ་གྱི་ཐོབ་ཐང་དང་རྒན་ཡོལ་གྱི་ལོ་ཚད་ཀྱི་འགྲོ་སྟངས་ཀྱི་ཐོག་ལ་ཨ་ནི་ཁོང་ཚོས་ཀྱི་དེ་ལ་ག་དུས་ཡིན་ན་ཀྱང་དེ་ལ་ངོ་རྒོལ་དང་ལས་འགུལ་དེ་འདྲས་ཡོད། དེ་བྱས་ནས་ཆོག་མཆན་དེ་ཚོ་ལམ་སང་རག་ཐུབ་ཡ་དེ་འདྲས་ཡོད་མ་རེད། དེ་བྱས་ནས་ཨ་ནི་ང་ཚོ་བོད་རིགས་ཚོགས་པའི་གི་ཨ་ནི་གོ་སྒྲིག་ཞུས་ནས་ད་གང་ཅི་ཆོག་མཆན་ཞུས་ནས་ཨ་ནི་རེས་གཟའ་སྤེན་པ་ལ་རེད་འདུག་ད་ང་ཚོའི་ཧྥ་རན་སི་ནང་ལ་གནས་བཞུགས་ཀྱི་བོད་རིགས་སྤུན་གྲོགས་ཚང་མ་ད་དེ་ཉིན་མོ་དེ་ལ་ཨ་ནི་ཕེབས་གནང་ཡོང་བའི་གི་བོད་རིགས་ཚོགས་པའི་གི་གསལ་བསྒྲགས་བཏང་གནང་ཤག་འདི་གཞི་བཟུང་ཚང་མས་གི་ཕེབས་ཡས་ཀྱི་གྲ་སྒྲིག་ཡོད་པའི་གི་རེ་བ་ཞུ་གི་ཡོད། ཨ་ནི་ད་བོད་རིགས་ཚོགས་པའི་གི་ད་ལྟ་ཚོགས་གཙོ་ས་གནས་ལ་བཞུགས་མི་འདུག་ཡིན་ནའི་ཚོགས་གཞོན་དང་རྒྱུན་ལས་ཡོད་དུས་ག་ནི་ང་ཚོའི་ཚང་མས་གི་ད་སྒེར་ནས་སྒེར་ཐོག་ནས་འབྲེལ་བ་ཞུས་ནས་རེ་བ་ཅིག་འབོད་སྐུལ་ཅིག་ག་རེ་ཞུ་ཡ་ཡིན་ལབ་ན། ཨ་ནི་ད་ང་ཚོས་གི་ད་རེས་གཟའ་སྤེན་པ་ལ་ཡིན་དུས་ག་ནི་ལག་པ་ལ་འཁྱེར་ཡ་ཤོག་གུ་ཅིག་ཡོད་ར། ཤོག་བྱང་དེ་ཚོ་ཨ་ནི་ཡང་གལ་སྲིད་བོད་རིགས་ཚོགས་པ་གི་བཟོས་གནང་གི་ཡོད་ན་ཨ་ནི་ད་ཅིག་མང་སེ་བཟོས་གནང་། དེ་མིན་ན་ཡང་ང་ཚོའི་བོད་པ་ཚང་མ་ད་སོ་སོ་སོའི་གི་ནང་ནས་བོད་རིགས་ཚང་མ་སོ་སོ་སོའི་ནང་ནས་ཨ་ནི་ཤོག་སྒམ་སྒང་ལ་སྦྱར་ནས་ཨ་ནི་ཤོག་གུ་སྒང་ལ་སོ་སོའི་ནང་ནས་བྲིས་ནས་འཁྱེར་སླེབས་པ་ཡིན་ན་ཨ་ནི་ཕན་ཐོགས་ཀྱི་རེད། ཨ་ནི་འདི་བོད་རིགས་ཚོགས་པ་ལ་གི་གྲ་སྒྲིག་དེ་འདྲས་མང་པོ་གནང་ཡ་གི་དུས་ཚོད་ཡང་ཡོད་མ་རེད། ཨ་ནི་ཕར་བོད་རིགས་ཚོགས་པ་ལ་དཔལ་འབྱོར་དང་འདིའི་ཆེད་དུ་རྒྱབ་རྟེན་ཡོང་གི་རེད་བ། ཡིན་ནའི་ཡང་བོད་རིགས་ཚོགས་པའི་གི་ད་ཚོགས་གཞོན་དང་རྒྱུན་ལས་རྣམ་པ་ལ་ད་ལྟའི་གི་ཐད་གཏོང་བརྒྱུད་ནས་ཕར་འབོད་སྐུལ་ཅིག་ཞུ་ཡས་ལ། ཨ་ནི་ད་ལྟ་ཡི་གེ་ཅིག་ཡོད་རེད་བ། འདི་ཆ་ཚང་བོད་རིགས་ཚོགས་པའི་གི་ད་ལྟ་ངོ་དེབ་སྒང་ལ་མར་བཀྲམ་གནང་བ་ཡིན་ན་ཨ་ནི་ང་རང་ཚོ་སོ་སོ་སོའི་གི་ཨ་ནི་ནང་ནས་གྲ་སྒྲིག་བྱས་ནས་འཁྱེར་ཡོང་ཡ་ལ་གི་བསྡད་ཡ་ཡོད་རེད། ཡང་བོད་རིགས་ཚོགས་པའི་གི་གྲ་སྒྲིག་གནང་གི་ཡོད་ན་ཡང་ཚང་མ་ལ་ད་གནང་ཐུབ་ཀྱི་མ་རེད་བ། ཨ་ནི་ང་རང་གི་ངོས་ནས་ད་འདི་གཞུག་ལ་ད་རིང་ད་ང་ཉི་མ་ཉིན་གང་ལས་ཀ་རེད། ད་ལྟ་ངེད་ཀྱི་ལས་ཀ་གི་བར་གསེང་སྐབས་ལ་འདི་དུས་ཐད་གཏོང་ཅིག་ཡོང་བསྡད་ཡོད། འདི་བྱས་ནས་ངེད་ཀྱི་ནང་ལ་ད་རིང་དགོང་དག་ཨ་ནི་ཚིག་ཁ་ཤས་ད་གཟའ་སྤེན་པ་ལ་འཁྱེར་ཡོང་ཡ་གི་ཚིག་ཁ་ཤས་ཐུགས་ཕན་གསོས་པ་ཡིན་ན་ངེད་ཀྱི་ངོ་དེབ་སྒང་ལ་བཞག་གི་ཡིན། ཨ་ནི་ང་ཚོ་ཚང་མ་ཧ་རུ་པ་རུ་བྱས་ནས་གང་བྱས་ད་མི་མང་པོས་ཀྱི་ལས་འགུལ་སྤེལ་ནས་ས་གནས་ནས་ཨ་ནི་བསམ་ཚུལ་དང་དགོངས་ཚུལ་དེ་འདྲས་སོ་སོ་གོ་ཡོང་དུས་ག་ནས་ང་ཚོ་ལས་འགུལ་སྤེལ་དུས་ག་ནས་གང་བྱས་ཕྱིའི་མི་ལ་བརྡ་སྤྲད་དགོས་པ་དང་ཕྱིའི་མི་ལ་ད་ང་ཚོས་ཀྱི་གོ་བརྡ་སྤྲད་དགོས་པ་དང་གོང་ས་མཆོག་ལ་བསྙོན་འཛུགས་དེ་ནི་གཞི་མེད་རང་ཡིན་པའི་གི་ཐོག་ནས་ཕྱིའི་མི་ལ་བརྡ་ལན་སྤྲད་དགོས་ར། ང་ཚོ་བོད་པས་བོད་པའི་ནང་ལོགས་ལ་ནི་བརྡ་སྤྲོད་བྱེད་དགོས་ཡ་ཡོད་མ་རེད་བ། ངོ་ཆེན་ཕྱིའི་མི་ལ་ཕར་བརྡ་ལན་སྤྲད་ཡོང་དུས་ག་ནི་ལག་པ་ལ་ད་ཤོག་བྱང་དང་ སྟངས་ག་རེ་ཡིན་ན་དེ་ཚོ་གསལ་པོ་འཁྱེར་སླེབས་ན། ཨ་ནི་ང་ཚོ་སྐད་དེ་མི་གིས་ཡག་པོ་མ་གོ་ན་གི་ལག་པ་ལ་ཤོག་གུ་འཁྱེར་ཡོང་ཡ་དེ་ཚོ་གིས་ཨ་ནི་ཡང་ཞུ་ནས་ཚགས་ཤོག་ན་ཐོན་པ་ཡིན་ན་རེད། ལམ་ཁའི་མི་གིས་མཐོང་གི་རེད་བ། དེ་བྱས་ན་ང་ཚོ་ཤོག་གུ་དེ་མང་སང་སང་ཅིག་ཡག་པོ་བྱས་ནས་ཨ་ནི་ཡང་ཚིག་དེ་ཚོ་གསལ་པོ་ཨ་ནི་གོ་བདེ་བོ་དེ་འདྲས་འཁྱེར་སླེབས་པ་ཡིན་ན་ཨ་ནི་ཕན་གི། ད་ང་ཚོ་ལས་འགུལ་སྤེལ་བའི་ཞོར་ལ་ཕན་གི་རེད་བ། དེ་བྱས་ནས་ང་རང་གི་ངོ་དེབ་སྒང་ལ་ཨ་ནི་ཚིག་ཁ་ཤས་ད་རག་སོང་། ཨ་ནི་དེ་ཚོ་ཕར་ད་ལྟ་ང་ཚོའི་ཕྱོགས་བཞུགས་ཀྱི་སྤྱི་འཐུས་སྐུ་ངོ་ཐུབ་བསྟན་ལགས་ལ་ཁ་སང་འབྲེལ་བ་ཞུས་ནས་ཨ་ནི་ཁོང་གིས་བཏང་གནང་ཤག་ཨ་ནི་དེ་རྗེས་ད་སོ་སོའི་གི་ཐབས་ཤེས་བྱས་ནས་དེ་ནས་མར་ལ་ངོ་དེབ་སྒང་ལ་བྲིས་ནས་བཞག་ཡོང་གི་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་གིས་འདི་ཐོག་ལ་དོ་སྣང་དང་ཨ་ནི་བོད་རིགས་ཚོགས་པ་ཡིན་ན་གི་ཨ་ནི་འདི་ཐོག་ལ་ཕལ་ཆེར་ཨ་ནི་ཁ་ཤས་ཅིག་གིས་བྲིས་གནང་གི་ཡོད་རྒྱུ་རེད། ཡིན་ནའི་ང་ཚོ་ཚང་མས་ཀྱི་བོད་རིགས་ཚོགས་པ་ལ་བརྟེན་ཏེ་མ་དགོས་པའི་གི་སོ་སོ་རང་ངོས་ནས་ནང་ལ་སོ་སོ་སྤུ་གུ་ཡོད་རེད། ཨ་ནི་རྒན་པ་ཡོད་རེད། ཚང་མས་ཀྱི་སོ་སོ་གྲ་སྒྲིག་བྱས་ནས་འཁྱེར་སླེབས་ན་ཨ་ནི་འདི་ཕན་གྱི་རེད་བ། འོ་འདི་གཅིག་ཨ་ནི་ཡང་ད་ང་ཚོའི་ཧྥ་རན་སི་གི་སྤུན་གྲོགས་ཚང་མ་ལ་འབོད་སྐུལ་ཡིན། ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་ད་ང་ཚོ་ཚང་མ་ད་རེས་གཟའ་སྤེན་པ་ལ་འདུས་སོ་སོའི་གི་རྩ་བའི་བླ་མ་ལ་བསྙོན་འཛུགས་བྱས་པ་འདི་གི་ཐོག་ལ་ད་ང་ཚོའི་གི་དུས་ཚོད་གཅིག་འདི་ཉིན་མོ་འདི་ལས་འགུལ་སྤེལ་ཡ་རེད། ཚང་མ་མཉམ་ཞུགས་ཡོང་ཡ་གི་རེ་བ་ཆེན་པོ་ཡོད། འོ་འདི་ཞུ་ཡ་ཡིན། ད་ད་ལྟ་བོད་རིགས་སྤུན་གྲོགས་ཡོངས་རྫོགས་ས་གནས་ག་བ་ག་ས་ནས་ལས་འགུལ་སྤེལ་གནང་གི་འདུག་དངོས་གནས་དྲང་གནས་ད་ད་ལན་འདི་ང་ཚོ་ལ་རྒྱ་ནག་དམར་གཞུང་གི་ལག་འབྲས་ཀྱི་ཐོག་ནས་རྐང་བཙུགས་ནས་ཨ་ནི་གོང་ས་མཆོག་ལ་མཚན་སྨད་ཞུ་ཡ་ཆེད་དུ་ཡིན་པ་འདི་གསལ་བོ་ཆགས་ཡོད་དེ། ཡིན་ནའི་ང་ཚོ་བོད་རིགས་སྤུན་གྲོགས་ལ་གི་ང་ཚོ་བོད་རིགས་ཚང་མ་ལ་གི་ད་ལྟའི་གི་དུས་ལ་གཅིག་བྱས་ན་ང་རང་སྒེར་གྱི་བསམ་ཚུལ་ཡིན། ད་དངོས་གནས་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་འདི་ག་ལེ་ག་ལེ་བོད་པ་ནང་ལོགས་ལ་ཡང་ག་རེ་གཅིག་གིས་གཅིག་ནང་ལོགས་ལ་ཉེས་འཛུགས་བྱེད། གོང་ས་མཆོག་ལ་ཡང་བོད་པའི་ནང་ལོགས་ནས་མཚན་སྨད་ཞུ་གི་འདུག་བ། ཨ་ནི་སྐྱེ་བ་དེ་འདྲས་ཡོང་གི་རེད་བ། སངས་རྒྱས་དངོས་སུ་བྱོན་ཡོད་རེད་དེ། ཨ་ནི་སོ་སོ་ནོར་བུ་སོ་སོ་ལག་པ་ལ་ཡོད་དུས་ནོར་བུ་ལ་རིན་ཐང་མེད་བྱས། ཨ་ནི་སྐྱིད་པོ་བྱས། ཨ་ནི་གཅིག་གིས་གཅིག་ནང་ལོགས་ལ་འདི་ཕྱིན་ནས་བསྡད་ཀྱི་འདུག་ཨ་ནི་གོང་ས་མཆོག་གི་ད་ད་ལྟའི་གི་བསྙོན་འཛུགས་འདི་ལ་ང་ཚོ་ཚང་མ་ལ་སེམས་པ་ལ་སློབ་གསོ་ང་རང་ལྟ་བུ་ལ་ག་འདྲས་སླེབས་སོང་ལབ་ན། ང་ཚོ་ལ་གཅིག་བྱས་ན་ལ་ཡོག་འདྲ་བོ་ཅིག་ཕོག་རེད་བསམ་གྱི་འདུག་དངོས་གནས་གོང་ས་མཆོག་དེ་འདྲས་ཀྱི་སྐུ་ལས་སྐྱོན་དགོས་རེད། ང་ཚོ་བོད་པ་གཅིག་གིས་གཅིག་ནང་ལོགས་ལ་འཛིང་བྱས། ཨ་ནི་ཐ་ན་གོང་ས་མཆོག་ལ་མཚན་སྨད་ཞུ་ཡ། ཨ་ནི་གོང་ས་མཆོག་གི་སྐུ་འཁོར་ལ་མཚན་སྨད་ཞུ་ཡ། ཨ་ནི་དགའ་ལྡན་ཕོ་བྲང་ལ་མཚན་སྨད་ཞུ་ཡ། ཨ་ནི་བོད་མིའི་སྒྲིག་འཛུགས་དང་ཨ་ནི་དེ་འདྲས་ལ་མཚན་སྨད་ཞུ་ཡ་ཡོང་གི་འདུག་བ། དེ་ཕྱིན་ནས་ཨ་ནི་ད་ད་ལྟ་ང་ཚོ་བོད་མི་ཚང་མ་ད་འདི་གོང་ས་མཆོག་རྩ་བའི་བླ་མ་ཁོང་མེད་ན་ད་ང་ཚོ་ཚང་མ་དཀའ་ངལ་ཆེན་པོ་གཅིག་འཕྲད་ཡ་ཡིན་པ་ད་ད་འདི་ཤར་གྱི་འདུག་བ་སེམས་ལ། འདི་ཕྱིན་ད་ད་ལྟ་དངོས་གནས་དྲང་གནས་བོད་མི་ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ད་ཕར་ཐང་ལ་ཐོན་ནས་སོ་སོའི་གི་སེམས་ཚོར་དང་ངོ་རྒོལ་རྣམ་པ་འདི་སྟོན་བ་འདི་མཐོང་བ་ཡིན། མཐོང་དུས་ག་ནས་ཡང་ང་ཚོ་ཚང་མ་དངོས་གནས་དྲང་གནས་ལྟ་བ་ལངས་ཕྱོགས་གཅིག་པ་ཡིན་མིན་ལ་མ་ལྟོས་པའི་གི་དངོས་གནས་བོད་པ་ཟེར་མཁན་དེ་ནི་ཆིག་སྒྲིལ་རེད་ཤག་ལབ་ནི་ད་ད་ལྟ་འདི་ང་ཚོ་ཚང་མ་ལ་གོ་སྐབས་རག་རེད། ཨ་ནི་གཅིག་གིས་གཅིག་ནང་ལོགས་ལ་ཨ་ནི་འདི་མེད་པ་བྱེད། བསམ་ཚུལ་དང་སྐྱོན་འཛུགས་མེད་པ་བྱེད། ཨ་ནི་ཡང་ས་ཆ་ཁ་ཤས་ལ་དཔེ་སེམས་པ་སྐྱོ་ཡ་རེད་ཤག་འདུག་བ། ང་ཚོ་ཨེ་འདྲས་གོ་ཡ་འདུག་བ། དབང་ཆ་འཐབ་རྩོད་དང་གོ་སྐབས་འཐབ་རྩོད་བྱེད་མཁན་དེ་འདྲས་འདུག་ལབ་ཀྱི་འདུག་བ། ད་ད་ལྟ་འདི་ལ་དབང་ཆ་འཐབ་རྩོད་བྱེད་ཡ་མ་རེད། གོ་སྐབས་འཐབ་རྩོད་བྱེད་ཡ་མ་རེད། ཚང་མ་ནུས་པ་གཅིག་ཏུ་བསྒྲིལ་ནས་ཨ་ནི་གོང་ས་མཆོག་ལ་བསྙོན་འཛུགས་འདི་ང་ཚོ་གིས་སྒུར་ཐུབ་ས་མ་རེད། རྩ་བའི་བླ་མ་ང་ཚོ་གི་ད་ཡོད་ན་མེད་ན་ཁོང་ཡིན། ང་ཚོ་ཕ་མ་ཡི་ཕ་མ། ང་ཚོ་ཕ་མ་ལས་གལ་ཆེ་ཡ། ད་གང་ཆེ་ང་ཚོའི་སྲོག་ལས་གལ་ཆེ་ཡ་གོང་ས་མཆོག་ཡིན་འདུག་ག་ནི། ཨ་ནི་འདི་གཅིག་གིས་གཅིག་གི་ནང་ལོགས་ལ་དབང་ཆ་འཐབ་རྩོད་བྱེད་ཡ་དང་གོ་སྐབས་འཐབ་རྩོད་བྱེད་མཁན་དེ་འདྲས་འདུག་ལབ་ནི་གོ་ན་ད་དཔེ་སེམས་པ་སྐྱོ་གི་འདུག་བ། ད་ལྟའི་དུས་ཚོད་ལ་དེ་འདྲས་གནང་ཡ་མ་རེད་བ། ད་ང་ཚོ་ཚང་མས་ཀྱི་ནུས་པ་གཅིག་ཏུ་བསྒྲིལ་ནས་དངོས་གནས་དྲང་གནས་གོང་ས་མཆོག་ལ་བསྙོན་འཛུགས་དེ་ང་ཚོ་སྒུར་ཐུབ་ས་མ་རེད་ལབ་ནི་འདི་སྟོན་ཡ་རེད། མ་གཞི་ཨིན་གཅིག་གིས་གཅིག་གི་ནང་ལོགས་ལ་ངས་གོ་སྒྲིག་བྱེད་ཀྱིན་ཕ་གིས་གོ་སྒྲིག་བྱེད་ཀྱིན་ལབ་ནི་གཅིག་གིས་གཅིག་ནང་ལོགས་དབང་ཆ་འཐབ་རྩོད་བྱེད་ཡ་དང་འདི་སྡིངས་ཆའི་འདི་སྒང་ནས་སྐད་ཆ་བཤད་ཡ་རག་སོང་ན་ཨ་ནི་ད་ད་རིང་ཞེ་པོ་ཅིག་གི་ད་གོ་སྐབས་ཅིག་རག་སོང་འདི་བྱེད་ཡ་མ་རེད་བ། འོ་འདི་འདྲས་བྱེད་འདི་འདྲས་གོ་བ་བཏང་ཁོ་རང་སེམས་པ་སྐྱོ་གི་འདུག་བ། འོ་འདི་འདྲས་ཅིག་མ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་སྒང་ལ་དམིགས་བསལ་གྱི་ཨིན་རྒྱལ་སྤྱིའི་གི་སྡིངས་ཆའི་སྟེང་ལ་ནུས་པ་ལྡན་པའི་གི་གསལ་བསྒྲགས་འདི་ནི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་གནང་སོང་ཨ། ད་ལྟའི་གི་སྐད་གྲགས་ཆེན་པོ་ད་ལྟ་གསར་འགོད་ཁང་སྐད་གྲགས་ཆེན་པོ་ད་ལྟ་རིའུ་ཊར་ཡོད་རེད། ANI ཡོད་རེད། ཨ་ནི་PTI དེ་འདྲས་ཀྱི་ནང་ལ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་དངོས་གནས་རྒྱལ་སྤྱིའི་གི་ནང་ལ་ནུས་པ་ལྡན་པའི་གི་གསལ་བསྒྲགས་འདི་ཨ་ནི་ཁོང་གིས་གནང་ཡོད་རེད། ཨ་ནི་འདི་སྒང་ལ་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་གསལ་བཤད་འདི་ད་ལན་འདེབས་གསལ་བཤད་འདི་ནང་ལོགས་ལ་victim འདི་སུ་རེད་ལབ་ནི་འདུག་གནད་འགག་ཆེན་པོ་ཅིག་ཕར་དྲི་བ་བཏང་ཡོད་རེད། ཨ་ནི་འདི་སྒང་ལ་གི་ཨ་ནི་འདི་ནང་ལོགས་ལ་རྒྱ་ནག་གི་ལག་འབྲེལ་ཡོད་པ་འདི་ཕར་འདུག་དཔལ་ལྡན་སྲིད་སྐྱོང་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཅིག་གི་གནས་ཚད་ཀྱི་ཐོག་ནས་ཕར་འདུག་གསལ་བཤད་གནང་ཡོད་འདུག་ག་ནི་ཨ་ནི་ད་འདི་ཐོག་ལ་ནི་རྒྱལ་སྤྱིའི་གི་གསར་འགོད་ཁང་འདི་ཚོས་ཀྱི་དངོས་གནས་དྲང་གནས་ད་འདི་གསལ་ཞིང་གསལ་བ་ཅིག་ཆགས་ཐུབ་པ་འདི་ནི་རྒྱལ་སྤྱིའི་སྟེང་ལ་ནུས་པ་ལྡན་པའི་གི་གསལ་བཤད་འདི་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་གནང་ཡོད་རེད། ནི་འདི་བྱེད་དུས་ག་ནས་ད་ང་ཚོས་ཀྱི་བོད་མི་ཚོས་ཀྱི་སོ་སོའི་གི་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ལས་འགུལ་སྤེལ་འདི་གལ་ཆེན་པོ་རེད་བ། འདི་ད་ལྟ་བར་དུ་སྤེལ་གྱི་འདུག་འདི་ལ་ལྟ་ནི་ད་ཡང་ང་ཚོས་ཀྱི་རྙོག་དྲ་མ་ཡོང་བ་དང་ཨ་ནི་གཞི་རྩ་ཟིན་ས་མེད་པ་ཨ་ནི་དམིགས་བསལ་གྱི་རྒྱ་གར་གྱི་ནང་ལོགས་ཀྱི་ད་དཔོན་རིགས་ཁག་དང་ ཆོས་ཚོགས་ཁག་དང་ཨ་ནི་ཚོགས་པ་ཁག་དེ་ཚོ་ལ་ཡང་སྐྱོན་འཛུགས་མ་འགྲོ་ཡ་ཆེད་དུ་ཨ་ནི་ང་ཚོ་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་ལས་འགུལ་སྤེལ་བ་ཡིན་ན་ཨ་ནི་མ་འོངས་པ་ལ་ང་ཚོས་ཀྱི་ལས་འགུལ་སྤེལ་ན་ཀྱང་བོད་པ་དེ་ཚོ་ལས་འགུལ་སྤེལ་ན་དངོས་གནས་དོན་དག་དེ་ཚོ་ལ་གནད་དོན་ཡོད་རེད། ཁོ་ཚོ་བདེན་པ་ར་སྤྲོད་ཁུངས་སྐྱེལ་བྱེད་ཡ་ལ་ཆེད་དུ་ནི་ལས་འགུལ་སྤེལ་གྱི་ཡོད་རེད། མ་གཞི་རྙོག་དྲ་བྱེད་ལ་རྙོག་དྲ་བཟོ་ཡ་དང་ཆོས་ཚོགས་གཅིག་དང་ཡང་རྒྱ་གར་གྱི་དཔོན་འདི་ཚོགས་པ་ཁག་ཅིག་དང་ཨ་ནི་མི་སྒེར་སོགས་ལ་ནག་པོ་བཟོ་ཡ་ཆེད་དུ་ང་ཚོས་ལས་འགུལ་སྤེལ་ག་ལ་ཐོན་གྱི་མ་རེད་ལབ་ནི་དེ་འདྲས་ཅིག་གི་ང་ཚོས་ཀྱི་ད་མིག་དཔེ་ཡོད་པ་ཅིག་གི་སྟོན་དགོས་ཡ་འདི་གལ་ཆེན་པོ་རེད་བ། ད་ལྟ་ད་རྒྱ་གར་ནང་ལོགས་ལ་མང་ཆེ་མང་ཆེ་ད་སྤེལ་ཚར་རེད་དེ། མ་འོངས་པ་ལ་འདི་གཟབ་གཟབ་ཞེ་པོ་ཅིག་གནང་དགོས་འདུག་བ། མི་ག་ལོག་རེད། ཚོགས་པ་རྒྱ་གར་ནང་ལོགས་ན་ཚོགས་པ་མང་པོ་ཡོད་ར། ད་BJP་ད་ཀོང་རེས་ད་གཅིག་གིས་གཅིག་ལ་ནི་མ་འོངས་པ་ལ་ལག་ཆ་ཟིན་ས་མེད་བ། ང་ཚོ་ལ་ད་ལྟ་རྒྱབ་སྐྱོར་རྒྱ་གར་ནང་ལ་ཡིན་ན་ཚོགས་པ་ཚང་མས་ཀྱི་རྒྱབ་སྐྱོར་དགོས་རེད། ཨ་ནི་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན་གི་གསར་འགོད་ཁང་ཆ་ཚང་གིས་ང་ཚོ་ལ་རྒྱབ་སྐྱོར་དགོས་ཡོད། ད་ད་ལྟ་ང་ཚོའི་ཧྥ་རན་སི་གི་གསར་འགོད་ཁང་གཅིག་གཉིས་གཅིག་གི་ནང་ལོགས་ལ་ད་ཁོ་ཚོས་ཀྱི་འདི་ཐོག་ལ་འགྲེལ་བཤད་ལོག་བཤད་བརྒྱབ་ཡོད་རེད། མ་གཞི་ཡང་གོང་ས་མཆོག་ལ་ཉེས་འཛུགས་དེ་འདྲས་སྐྱོན་འཛུགས་ཤུགས་ཆེན་པོ་དེ་འདྲས་བྱས་པ་དེ་འདྲས་བྱུང་ཡོད་མ་རེད། ད་གཉིས་གཅིག་གི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་གསར་འགོད་ཁང་གི་སྐད་ཆ་བཤད་མཁན་ཁོ་རང་གིས་འདུག་སེ་མ་འགྲེལ་བཤད་རྒྱག་ཡོད་རེད། མ་གཞི་ནི་དེ་ནས་ཡང་གསར་འགོད་ཁང་ནང་ལ་སྐད་བཏང་བའི་གི་མི་དེ་ཚོས་ཀྱིས་ཡང་ཉེས་འཛུགས་ཆེན་པོ་དེ་འདྲ་གཉིས་གསུམ་ཅིག་བྱུང་ཤག་དེ་དང་དེ་མཚུངས་ད་ང་ཚོའི་ཧྥ་རན་སི་ནང་ལོགས་ལ་ལས་འགུལ་སྤེལ་དུས་ཡིན་ན་ཀྱང་ང་ཚོ་ལ་མ་འོངས་པ་ལ་ཡང་བསྐྱར་རྒྱབ་སྐྱོར་དགོས་ཡོད་དུས་ཀ་ནི་ང་ཚོའི་ལས་འགུལ་སྤེལ་དུས་ཀ་ནི་ཡ་རབས་བཟང་སྤྱོད་དང་བོད་པ་དེ་ཚོ་ཐང་ལ་ཐོན་པ་ཡིན་ན་ཨ་ནི་ཡ་རབས་བཟང་སྤྱོད་ཁོ་ཚོའི་གི་ལ་བདེན་པ་ཡོད་རེད། ཁོ་ཚོ་འདི་བདེན་པ་འདི་ཁུངས་སྐྱེལ་ར་སྤྲོད་བྱེད་ག་ལ་ཐོན་རེད་ལབ་ནི་དེ་འདྲས་ཅིག་དཔེ་སྟོན་དགོས་རེད། མ་གཞི་ཡང་ང་ཚོས་དེ་ལུང་པ་ལ་ཨེ་འདྲས་རེད་བ། རྒྱ་གར་ལ་ཡིན་ན་སྐད་ཅོར་རྒྱབ་ཡ་དང་ཨེ་འདྲས་ཁོ་རང་རང་བཞིན་གྱི་ཆགས་ཀྱི་འདུག་བ། ང་ཚོས་ཧྥ་རན་སི་དང་ད་ཕྱི་རྒྱལ་ལུང་པ་འདི་བ་ཡིན་ན་སྐད་ཅོར་མང་པོ་རྒྱབ་བྱས་ནི་ཤུགས་ཆེན་པོ་རྒྱབ་བྱས་ན་ཡང་འདི་ལྟ་བ་འདི་ལྟ་སྟངས་འདི་ཡང་ཁ་ལོག་རེད། འདི་ཁྱད་མཚར་ཅིག་ལ་འགྲོ་གི་ཡོད་འདུག་ང་ཚོ་ང་རང་ངོས་ནས་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ལས་འགུལ་སྤེལ། ང་ཚོ་ལ་མ་འོངས་པ་ལ་རྒྱབ་སྐྱོར་རག་ཡ་གི་ཆེད་དུ་ནི་ང་ཚོ་ལས་འགུལ་འདི་ཚོ་སྤེལ་བ་ཡིན་ན། ཨ་ནི་ལས་འགུལ་འདི་བཟང་ཕྱོགས་ཅིག་ལ་འགྲོ་བ་དང་ཨ་ནི་གོང་ས་མཆོག་ལ་སྐྱོན་འཛུགས་ཉེས་འཛུགས་བྱས་པ་འདི་ཨ་ནི་གསལ་པོ་ཆགས་ཡ་གི་ཆེད་དུ་ཨ་ནི་ལམ་ཁ་ཅིག་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་རེད། ཨ་ནི་ད་ད་རིང་མང་པོ་གས་ཞུ་ཡ་མེད། འདི་ག་རང་ཡིན། ཨ་ནི་འདི་ངེད་ཀྱི་ངོ་དེབ་སྒང་ལ་ད་ལྟ་ང་ཚོའི་གི་ཧྥ་རན་སི་གི་སྤུན་གྲོགས་རྣམ་པ་ཚོ་ལ་ཕན་ཐོགས་པ་ཡོད་ན་ད་ལྟ་ལག་པ་ལ་སོ་སོའི་གི་ད་ཤོག་བྱང་བྲིས་ནས་འཁྱེར་ཡོང་ཡ་གི་ཚིག་ཁ་ཤས་ཅིག་ངས་ད་ལྟ་ཡར་མར་ལ་འབོད་སྐུལ་ཞུས་བྱས་རག་སོང་། ཨ་ནི་འདི་སྒང་ལ་བཞག་གི་ཡིན། ཨ་ནི་འདི་ནས་འདི་སྒང་ལ་བོད་རིགས་ཚོགས་པ་ནས་ད་ཤོག་བྱང་འདི་ཚོ་མང་པོ་བཟོ་ཡས་ལ་ང་ཚོ་བོད་རིགས་ཚོགས་པ་ལ་དཔལ་འབྱོར་མང་པོ་ད་ཡོད་མ་རེད། ང་ཚོ་ཧ་གོ་གི་རེད་བ། ག་དུས་ཡིན་ན་ཡིན་ནས་ཀྱི་ཚིག་འདི་ཚོ་ཕར་བཏོན་གནང་བ་ཡིན་ན་ངོ་དེབ་སྒང་ལ་ཨ་ནི་ང་ཚོའི་མི་མང་ཚང་མ་གི་དེ་ནས་ལྟ་ནས་བྲིས་ཡ། ཨ་ནི་ཚང་མས་ཀྱི་ད་མི་མང་ཕ་དེ་ཉིན་མོ་དེ་ལ་གཟིགས་མཁན་ཡིན་ན་གི་གཟིགས་ཐུབ་པ་གོ་ཐུབ་པ་ཅིག་ཡོང་གི་རེད་བ། ཨ་ནི་ད་འདོད་ཁ་སང་ཁ་ཤས་ཀྱིས་དེ་འདྲས་ཞུས་གནང་གི་འདུག་ད་ལྟ་ང་ཚོའི་གི་བོད་རིགས་ཚོགས་པའི་གི་ད་ལྟ་ཚོགས་གཞོན་དབྱངས་སྐྱིད་ལགས་ཡིན་ན་ཧྥ་རན་ཆི་དཔེ་ཡག་པོ་ཡོད་རེད། ཨ་ནི་འདི་ཉིན་མོ་འདི་ལ་སྐད་འབོད་སྒྲ་ག་རེ་རྒྱབ་ཡ་ཡིན་པ་འདི་ཨ་ནི་ངོ་དེབ་སྒང་ལ་བཞག་བཞག་ན་ང་ཚོས་ཞུས་ནས་འདི་ཉིན་མོ་འདི་ལ་སྐད་རྒྱབ་འདུག་ང་ཚོས་མཇལ་འདུས་བྱས་ཡིན་ན་གི་ཚང་མ་གཅིག་པ་མཇལ་འདུས་བྱས་ཡོང་གི་རེད། སྐད་ཤེས་མཁན་དེ་ཚོ་གི་སྐད་རྒྱབ་མཇལ་འདུས་བྱེད་མཁན་ཚོ་མཇལ་འདུས་བྱེད་གཅིག་མཚུངས་བྱེད་ན་ནི་མི་གི་ཨམ་ཅོག་ལ་གོ་བ་ཡོང་གི་རེད་བ། ཨ་ནི་འདི་ཉིན་མོ་འདི་ལ་དོན་ན་དོན་རིན་ཆོག་པ་ཅིག་ཡོང་གི་རེད་བ། དུས་ཚོད་བཏང་ནས་འོ་དེ་འདྲས་བྱས་ནས་ད་བོད་རིགས་ཚོགས་པའི་གི་ཚོགས་གཞོན་དང་རྒྱུན་ལས་རྣམས་ཀྱིས་ང་ཚོ་ལ་ཤོག་བྱང་བཟོ་ཡས་ཀྱི་ཚིག་ཡིན་ན་གི་མ་བཏོན་ནས་ཅིག་ངོ་དེབ་སྒང་ལ་བཞག་ན་ང་ཚོ་སོ་སོ་སོ་ནང་ནས་བྲིས་ནས་འཁྱེར་ཡོང་གི་རེད་བ། ཨ་ནི་ད་ལྟ་འབོད་སྒྲ་འདི་སྐད་འབོད་འདི་ཨ་ནི་ཚིག་གཉིས་གསུམ་ག་ཚོད་ཡོད་བ་འདི་ད་མང་པོ་ཅིག་དགོས་ཡོད་མ་རེད་བ། ག་ཅི་ལབ་ན་ང་ཚོས་ད་རེས་དུས་ཚོད་འདི་ལ་གོང་ས་མཆོག་ལ་ཉེས་འཛུགས་འདི་ལ་ང་ཚོ་ངོས་ལེན་མེད། ང་ཚོ་ལ་བདེན་པ་ར་སྤྲོད་བྱེད་ཡས་ཀྱི་གོ་སྐབས་ཡས་དགོས་ཡོད། བརྙན་ཐུང་གང་ཚང་གཟིགས་རོགས་བྱེད་དགོས་ཡོད། དེ་འདྲའི་འདྲ་བོ་ད་འབོད་སྒྲ་ཁ་ཤས་ཅིག་ཡོད་རེད་བ། ཨ་ནི་འོ་དེ་ཚོ་བྲིས་ནས་བཞག་པ་ཡིན་ན་ཨ་ནི་ང་ཚོ་སོ་སོ་སོའི་ནང་ནས་སྦྱོང་བརྡར་ཕྱིན་ནས་ཨ་ནི་ང་ཚོ་ཚང་མས་ཀྱི་ཨ་ནི་སྐད་འདི་མཐུན་པོ་ཡག་པོ་ཨ་ནི་གོ་ཐུབ་པ་ཅིག་འགྲོ་གི་རེད་བ། ཨ་ནི་ད་ལན་དམིགས་བསལ་གྱི་ལག་གཉིས་ཐལ་མོ་སྦྱར་ནས་ཧྥ་རན་སི་གི་སྤུན་གྲོགས་ཚང་མ་ལ་ག་རེ་ཞུ་ཡ་ཡིན་ལབ་ད། ད་རེས་གཟའ་སྤེན་པ་འདི་ང་ཚོས་གོང་ས་མཆོག་ལ་ཉེས་འཛུགས་སྐྱོན་འཛུགས་བྱེད་པ་འདི་ལ་ང་ཚོས་ཀྱི་ཞི་བའི་གི་གོམ་བགྲོད་འགྲོ་གི་ཡོད་རེད་བ། ད་འདི་ཉིན་མོ་འདི་ལ་ཨ་ནི་གོང་ས་མཆོག་ལ་ཉེས་འཛུགས་བྱེད་པ་འདི་ང་ཚོས་ངོས་ལེན་མེད། ང་ཚོས་གོང་ས་མཆོག་གི་རྒྱབ་ལ་རི་ནང་བཞིན་ཡོད། བདེན་པ་རེད། གོང་ས་མཆོག་བྱམས་སྙིང་རྗེ་བརྩེ་བའི་གི་ཨ་ནི་ད་འདི་རེད། འདི་ཕྱིན་ནས་ང་ཚོས་ཀྱི་ཤོག་བྱང་འདི་འདྲས་འཁྱེར་ཡོང་གི་རེད་བ། དེ་མིན་པ་གཞན་པ་འདི་འདྲས་ད་ཡང་ང་ཚོའི་ལས་འགུལ་འདི་འདྲས་ལ་ད་ཕྱིས་སུ་ཡང་གང་བྱུང་མང་བྱུང་ཅིག་འཁྱེར་ཡོང་ཡ་ཅིག་འདུག་ཨ། དེ་འདྲས་གནང་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་བརྡ་ལན་ལོག་པ་ཅིག་འགྲོ་གི་རེད། འདི་རྩ་བ་ཉིད་ནས་དགོས་ཡ་མི་འདུག་ད་ལན་དེ་ལ་གོང་ས་མཆོག་གི་ཉེས་འཛུགས་འདི་ལ་ང་ཚོས་ཀྱི་གསལ་བཤད་བྱེད་ག་འགྲོ་གི་ཡོད་འདུག་ཨ་ནི་ཤོག་བྱང་ཡིན་ན་གི་གོང་ས་མཆོག་དང་འབྲེལ་བའི་གི་ད་ད་ལྟའི་གི་ཉེས་འཛུགས་དང་འབྲེལ་བའི་གི་ཡི་གེ་བྱས། ཨ་ནི་ད་བོད་རྒྱལ་དར་དང་ད་གཞན་པ་དེ་འདྲས་ཡང་གང་བྱུང་མང་བྱུང་དེ་འདྲས་ད་ཡང་ཅིག་འཁྱེར་ཡོང་གི་འདུག་ཨ། ཨ་ནི་དེ་འདྲས་ད་ང་ཚོ་རྩ་བ་ནས་དགོས་ཡོད་མ་རེད་བསམ་གྱི་འདུག་སྐུ་མཁྱེན་ཐུགས་རྗེ་ལག་གཉིས་ཐལ་མོ་སྦྱར་ནས་འོ་དེ་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ཡང་ཨ་ནི་ག་རེ་ཡིན་ན་ད་དེ་དོགས་པ་ཅིག་འགྲོ་གི་རེད་བ། འོ་དེ་ཕྱིན་ད་ང་ཚོའི་གི་ཞི་བའི་ལས་འགུལ་འདི་དངོས་གནས་དྲང་གནས་དོན་དག་ལ་གནད་ལ་འཁེལ་བ་འདི་ མི་ལ་བརྡ་སྤྲོད་བཏང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ཚང་མ་སྤྲད་སྤྲད་བཏང་ཕྱིན་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཨ། ད་ང་ཚོ་ལས་འགུལ་མང་པོ་སྤེལ་གྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་མི་སྒེར་ང་ནང་བཞིན་སྐད་ཆ་བཤད་མཁན་མང་པོ་ཡོང་གི་ཡོད་རེད། ད་ང་ཚོས་དེ་ནས་མང་པོ་ལྟ་ནས་ནི་ཧ་གོ་གི་འདུག་ཨ། ད་ག་རེ་ཕན་ཐོགས་ག་འདུག་ག་རེ་ཡག་ག་འདུག་ག་འདྲས་ད་བརྡ་ལན་གསལ་བོ་སྤྲད་ཐུབ་དགོས་འདུག་དེ་འདྲས་ཕྱིན་ནི། ད་ང་ཚོ་ལ་ཉམས་མྱོང་མང་པོ་རག་གི་ཡོད་དུས་ཀ་ནས་ཉམས་མྱོང་དེ་ཚོ་ལ་ལྟ་གི་ལྟ་གི་ཨ་ནི་ང་ཚོས་ཀྱི་ལེགས་བཅོས་བྱེད་ཀྱི་བྱེད་ཀྱི་འགྲོ་དགོས་རེད་བ། ཨ་ནི་གང་བྱུང་མང་བྱུང་དེ་འདྲས་དར་ལྕོག་དེ་འདྲས་གང་བྱུང་མང་བྱུང་འཁྱེར་ཡོང་། ཨ་ནི་ཡང་ཤོག་གུ་དེ་འདྲས་གང་བྱུང་མང་བྱུང་འཁྱེར་ཡོང་། འབོད་སྒྲ་ཡས་ཡང་འདི་ཉིན་མོ་འདི་གི་འབོད་སྒྲ་དེ་མ་བརྒྱབ། ཡང་དཀྱིལ་མ་ལ་འབོད་སྒྲ་ད་རིང་ཉིན་མོ་འདི་དང་མ་མཐུན་པའི་གི་འབོད་སྒྲ་བརྒྱབ་བསྡད་ན། ཨ་ནི་མི་གོ་མཁན་ཡིན་ན་ཀྱེ་ད་འདི་ག་རེ་འབོད་སྒྲ་ཡིན་ན་བསམ་གྱི་རེད་བ། འདི་ཕྱིན་ནི་ད་ང་ཚོ་ཚང་མ་ནོར་འཁྲུལ་སུ་ལ་ནས་ཡོང་གི་ཡོད་རེད། ནོར་འཁྲུལ་མི་ཚང་མ་ལ་ཡོང་གི་ཡོད་རེད། ང་རང་ལ་གི་སྐད་ཆ་བཤད་དུས་མ་ནོར་འཁྲུལ་འགྲོ་གི་འདུག་འདི་ནང་བཞིན་ད་ང་ཚོའི་གི་ཉམས་མྱོང་མང་པོ་ཅིག་བསགས་ཀྱི་བསགས་ཀྱི་ཨ་ནི་འདི་ལ་ལེགས་ཆ་ལེན་གྱི་ལེན་གྱི་ཨ་ནི་འདི་ཉིན་མོ་འདི་ལ་ག་རེ་གི་སྐད་འབོད་འདི་མཚོན་ཐུབ་པ་འདི་ཕར་བརྡ་སྤྲོད་བཏང་ཐུབ་དགོས་ཡ་འདི་གལ་ཆེན་པོ་རེད་དོ། ཨ་ནི་འོ་དེ་འདྲས་ཅིག་ཡིན། ད་ང་ཚོའི་གི་སྤྱི་ཚོགས་ཚང་མ་ལ་ད་ལན་འདི་དངོས་གནས་དྲང་གནས་ཀྱི་ད་ང་ཚོ་ཚང་མ་ལ་བར་ཆད་དངོས་གནས་དྲང་གནས་གོང་ས་མཆོག་ལ་བསྙོན་འཛུགས་བྱས་པ་འདི་སེམས་པ་ཧ་ཅང་ནས་སྐྱོ་བོ་རེད་རོ། དངོས་གནས་ཉི་མ་ད་མང་པོ་འགྲོ་སོང་། ང་ཚོ་ཚང་མ་བོད་མི་ཚང་མ་གཉིད་མ་ཁུག་ཡ། ཉིན་ལ་ཉིན་མ་འཁྱོལ་མཚན་ལ་མཚན་མ་འཁྱོལ་གཅིག་གཅིག་ལ་ང་ཚོ་སྐད་ཆ་བཤད་དུས་ཧ་ཅང་གི་བློ་ཕམ་གྱི་འདུག་བ། ཡིན་ནའི་ད་བློ་ཕམ་པོའི་ནང་ནས་ཡང་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ཡིན་པ་འདི་ཚོར་ཐུབ་པ་དང་། ཨ་ནི་ང་ཚོའི་ནང་ལོགས་ནས་ད་དབང་ཆ་འཐབ་རྩོད་དང་ཚོགས་པ་དེ་འདྲས་ཀྱི་ནང་ལོགས་ལ་གོ་སྐབས་འཐབ་རྩོད་དང་ཨེ་འདྲས་སྐུ་མཁྱེན་གནང་ན་གི་འགྲིག་གི་མ་རེད་བ། མ་གནང་རོགས་གནང་། ཚང་མ་གཅིག་ཏུ་སྒྲིལ་ནས་ཨ་ནི་ད་འདི་ག་རང་ཨ་ནི་ང་ཚོ་ཚང་མས་ཀྱི་དམིགས་བསལ་གྱི་ད་རིང་ལྷག་དཀར་ཡིན་འདུག་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཡི་ཞབས་རིམ་གསོག་གནང་ཡ་དང་། ཨ་ནི་ད་ལྟ་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གི་བཀའ་ལུང་ལྟར་ཨ་ནི་གདུགས་དཀར་ཨ་ནི་ཤེས་རབ་སྙིང་པོ་ཨ་ནི་སེང་གེ་གདོང་མ་སོགས་གང་མང་བསགས་རོགས་གནང་ལབ་ནི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་འདི་ག་རང་ཡིན། ད་ཐད་གཏོང་རོགས་ཡང་ཐད་གཏོང་ནང་ལ་འགྲོ་དུས་ངའི་སྐད་ཆ་འདི་ཉིས་ལྡབ་ཉིས་ལྡབ་དེ་འདྲས་འགྲོ་གི་འདུག་ལབ་ནི་མང་པོ་ཅིག་གིས་ལབ་ཀྱི་འདུག་འོ་དེ་བྱས་ནས་ཨ་ནི་ད་འདི་ག་རང་ཡིན། ཨ་ནི་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་གོང་ས་མཆོག་ལ་བར་ཆད་སྤུ་ཙམ་ཕྲ་མོ་ཙམ་ཡང་མེད་པ། ཨ་ནི་ཁོང་གི་མཛད་འཕྲིན་ཡར་ངོའི་ཟླ་བ་ལྟར་འཕེལ་བའི་གི་ཨ་ནི་སྨོན་ལམ་འདི་རྒྱབ་དགོས་ཡ་འདི་གལ་ཆེན་པོ་རེད། ཨ་ནི་གོང་ས་མཆོག་མེད་པ་ཡིན་ན་ཨ་ནི་ང་ཚོ་སུ་གཅིག་ཡང་ཨ་ནི་འཛམ་བུ་གླིང་འདི་ལ་ཨ་ནི་སུ་གཅིག་ཡང་ཨ་ནི་ག་བ་གཅིག་ལ་སླེབས་ཡ་ཡོད་མ་རེད། ད་འདི་བཤད་དགོས་མ་རེད་བ། ཚང་མས་ཀྱི་མཁྱེན་གསལ་རེད། འོ་དེ་འདྲས་ཅིག་ཡིན། ཨ་ནི་བོད་རིགས་ཚོགས་པའི་གི་ད་ཚོགས་གཙོ་རྒྱུན་ཚོགས་གཙོ་མི་འདུག་བ། ཨ་ནི་རྒྱུན་ལས་རྣམ་པ་གི་གྲ་སྒྲིག་གནང་གི་ཡོད་རེད། ཨ་ནི་ད་ལན་འདི་དུས་གྲ་སྒྲིག་གནང་བ་འདི་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ། ཨ་ནི་ང་ཚོ་ཚང་མ་དངོས་གནས་བརྡ་ལན་སྤྲད་ཐུབ་པ་ཅིག་བྱེད་དགོས་ཡ་འདི་གལ་ཆེན་པོ་ཅིག་རེད་ཤག་འོ་འདི་ཞུ་ཡ་ཡིན། ཨ་ནི་ད་འདི་ནས་མ་ལ་ཨ་ནི་ད་ད་ལྟ་ཐད་གཏོང་ནང་ལ་ཕེབས་པ་དེ་ཚོ་ཚང་མ་འོ་ལགས་སོ། ཨ་ནི་ད་འདི་ག་རང་ཡིན། ད་ང་ལུས་མི་འདུག་བསམ་སོང་གནད་དོན། འོ་ལགས་སོ། ཨ་ནི་བཀའ་དྲིན་ཆེ། ཨ་ནི་ཐུགས་རྗེ་ཆེ།